This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་ནས་སླེབས་ཀྱི་བོད་རིགས་སྤུན་ཟླ་རླུང་འཕྲིན་གསན་མི་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆུ་ཅན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2144ལོ། རབ་གནས་མེ་བྱ་ལོ་བོད་ཟླ་12ཀྱི་ཚེས་23དང་སྤྱི་ལོ་2018ལོ་ཕྱི་ཟླ་2པ་གི་ཚེས་8གཟའ་པ་སངས་ཉིན་གྱི་ཁམས་སྐད་ཀྱི་ཐད་གཏོང་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་བོད་ཀྱི་བླ་ན་མེད་པ་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་ནང་ས་འགུལ་བྱུང་བའི་གནས་ཚུལ་ཐད་ལ་ཐའེ་ཝན་གྱི་སྲིད་འཛིན་གྱི་མཚན་ཐོག་ཐུགས་གསོ་གི་འཚམས་འཕྲིན་ཞིག་སྩལ་ཡོད་པའི་གནས་ཚུལ་དེ་རིང་གི་གསར་འགྱུར་ཁག་དང་། ཨ་རིའི་ཁ་ལི་ཧྥོར་ནི་ཡ་ཨོག་ལན་གྲོང་ཁྱེར་གྱི་སུམ་ཅུ་གི་དུས་དྲན་དེ་བཞིན་བོད་ཀྱི་ཉིན་མོ་སྲུང་བརྩི་ཞུ་རྒྱུ་གི་ཐད་སྤྱི་མོས་ཐག་གཅོད་གནང་ཡོད་པའི་སྐོར་གྱི་དམིགས་བསལ་གསར་འགྱུར་ཞིག་དང་། མཐའ་མཇུག་ཏུ་དཔལ་རྒྱལ་ཀརྨ་པ་མཆོག་གིས་ཉེ་ཆར་སྤྱི་ཚེས་4ཉིན་གྱི་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་གི་མཛད་འཕྲིན་སྐོར་ལ་ཟླ་སྣང་ཐེབས་རྩ་ཚོགས་པ་གི་གཙོ་འཛིན་མཆོག་ལ་བཅར་འདྲི་མཛད་པའི་ལེ་ཚན་བཅས་དེ་རིང་གི་ལས་རིམ་ཁག་རིམ་བཞིན་གསན་རོགས་ཞུ། བོད་ཀྱི་བླ་ན་མེད་པ་དབུ་ཁྲིད་གོང་ས་ཏཱ་ལའི་བླ་མ་མཆོག་གིས་ཐའེ་ཝན་ནང་ས་འགུལ་བྱུང་བའི་གནས་ཚུལ་ཐད་ལ་ཐའེ་ཝན་གྱི་སྲིད་འཛིན་གྱི་མཚན་ཐོག་ཐུགས་གསོ་གི་འཚམས་འཕྲིན་ཞིག་བསྩལ་འདུག་དེ་རིང་སྤྱི་ཚེས་7ཉིན་གོང་ས་ཏཱ་ལའི་བླ་མ་གི་སྐུ་སྒེར་གྱི་དྲ་རྒྱ་ཐོག་གནས་ཚུལ་བཀོད་པ་ལྟར་ན། གོང་ས་མཆོག་གིས་རྒྱ་གར་གྱི་བཞུགས་ཡུལ་ཐེག་ཆེན་ཆོས་གླིང་ནས་ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝེན་ལ་འཚམས་འཕྲིན་ཞིག་བསྩལ་ཡོད་པ་དང་། དེའི་ནང་གོང་ས་མཆོག་གིས་མདང་དགོང་ཐའེ་ཝན་གྱི་གྲོང་ཁྱེར་ཧྭ་ལིན་ནང་ས་འགུལ་ཤུགས་ཆེ་ཞིག་བརྒྱབ་སྟེ་མི་མང་གི་ཚེ་སྲོག་འཕྲོག་པ་དང་རྒྱུ་ནོར་གཏོར་སྐྱོན་ཚབས་ཆེ་ཐེབས་པ་ཡིད་སྐྱོ་པོ་གི་ཐོག་ནས་ཐུགས་གསོ་ཞུ་རྒྱུ་ཡིན་ཞེས་བཀོད་ཡོད་འདུག་གོང་ས་མཆོག་གིས་མུ་མཐུད་དུ། ངོས་རང་སྲིད་འཛིན་ཚའེ་ཡིན་ཝེན་གཞུང་ནས་གོད་ཆག་དེ་གི་འཕྲལ་དུ་གནོད་འཚེ་ཕོག་མི་ཚོ་ལ་ངལ་གསོ་གི་རོགས་སྐྱོར་མཁོ་སྤྲོད་དང་དེ་བཞིན་རྨས་སྐྱོན་ཕོག་མཁན་ཚོ་ལ་ཉེན་སྐྱོབ་ཀྱི་ལས་དོན་ནུས་ཤུགས་ཡོད་རྒུ་ཐོག་ནས་སྤེལ་བཞིན་ཡོད་པ་ཤེས་བཞིན་ཡོད། ད་རེས་གོད་ཆག་དེ་གི་འཕྲལ་ཚེ་སྲོག་ཤོར་བའི་ནང་མི་དང་དེ་བཞིན་སྲིད་འཛིན་ལྕམ་ཁོང་ལ་སྙིང་ཐག་པ་ནས་སེམས་གསོ་གི་འཚམས་འདྲི་ཞུ་རྒྱུ་ཡིན་ཞེས་བཀོད་འདུག་ཐའེ་ཝན་གྱི་ས་འགུལ་གོད་ཆག་དེ་གི་འཕྲལ་ད་ལྟ་བར་དུ་མི་བརྒྱད་ཚེ་སྲོག་ཤོར་ཡོད་པ་དང་། 260ལ་རྨས་སྐྱོན་དེ་བཞིན་66གར་སོང་ཆ་མེད་དུ་སོང་ཡོད་པའི་གནས་ཚུལ་ཐོན་གི། ཡང་Mercedes Benz ཞེས་པའི་སྣུམ་འཁོར་བཟོ་ཚོང་ལས་ཁང་གིས་རྒྱ་ནག་གི་གནོན་ཤུགས་ལ་མགོ་བོ་སྒུར་ཡོད་སྐོར། འདི་ག་ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཏོན་ནས་རྟེན་གཞི་བྱས་པའི་རྒྱལ་སྤྱི་གི་བོད་དོན་ལས་འགུལ་ཁང་གིས་སྐྱོན་བརྗོད་གནང་གི། རྒྱལ་སྤྱི་གི་བོད་དོན་ལས་འགུལ་ཁང་ནས་ཁ་སང་སྤྱི་ཚེས་6ཉིན་སྤྱི་བསྒྲགས་ཤིག་སྤེལ་བའི་ནང་ཉེ་ཆར་འཇར་མ་ནིའི་སྣུམ་འཁོར་བཟོ་ཚོང་ལས་ཁང་Mercedes Benz ཞེས་པས་སྤྱི་ཚོགས་དྲ་ལམ་བརྒྱུད་ནས་རང་གི་སྣུམ་འཁོར་སྐོར་ཁྱབ་བསྒྲགས་བྱས་པའི་ནང་བོད་ཀྱི་བླ་ན་མེད་པ་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱུན་ལྡན་བཀའ་གནང་བའི་ཕྱོགས་ཡོངས་ཀྱི་གནད་དོན་ལ་བལྟས་པ་ཡིན་ན་བསམ་བློ་གུ་ཡངས་དུ་འགྲོ་གི་རེད་ཅེས་སོགས་བཀའ་གནང་བ་དེ་བཞིན་ལུང་འདྲེན་ཞུས་པ་རེད། རྒྱ་ནག་གིས་དྲ་རྒྱ་བརྒྱུད་ནས་དེ་ནི་རྒྱ་ནག་མི་མང་གི་སེམས་ཚོར་ལ་དོ་ཕོག་འགྲོ་གི་ཞིག་ཡིན་ལུགས་སྐྱོན་བརྗོད་བྱས་མ་ཐག Mercedes Benz སྣུམ་འཁོར་བཟོ་ཚོང་ལས་ཁང་གིས་རྒྱ་ནག་མི་མང་གིས་བེད་སྤྱོད་ཆེན་པོ་བྱེད་བཞིན་པའི་སྤྱི་ཚོགས་དྲ་ལམ་ཝེ་པོ་ཞེས་པ་ནང་དགོངས་སེལ་ཞུས་ཏེ་གོང་ས་མཆོག་གིས་བསྩལ་བའི་བཀའ་སློབ་ལུང་འདྲེན་ཞུས་པ་དེ་དག་ཕྱིར་འཐེན་བྱས་པ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཡན་ལག་ལས་ཁུངས་ཀྱི་འགན་འཛིན་ཁའེ་མོ་ལོ་མཆོག་ནས་སྣུམ་འཁོར་བཟོ་ཚོང་ལས་ཁུངས་དེ་ཡིས་གསང་བའི་སྐྱིད་སྡུག་གི་གཞུང་འཛིན་ལ་མགོ་བོ་སྒུར་བའི་བྱ་སྤྱོད་དེ་ནི་ངོ་ཚ་དགོས་པ་ཞིག་རེད། Mercedes Benz གིས་ནོ་བེལ་ཞི་བདེ་གི་གཟེངས་རྟགས་བཞེས་མཁན་མཚན་སྙན་ཆེ་བོ་གི་གོང་ས་མཆོག་ལ་མཚན་སྨད་ཞུས་དུས་མགོན་པོ་གང་ཉིད་ཀྱིས་རིན་ཐང་ཆེ་བོ་གི་མཚན་སྨད་ཞུ་བ་དང་བྱམས་དང་བརྩེ་བ་གཞན་ལ་གུས་བརྩི་ཞུ་དགོས་པའི་ལམ་སྟོན་བཀའ་སློབ་སྩལ་བ་ཁག་ལ་ཡང་དམའ་འབེབས་ཞུ་གི་ཡོད་པ་མཚོན་གྱི་ཡོད་པ་དང་། དེ་ནི་རང་དབང་དང་དམངས་གཙོ་འགྲོ་བ་མིའི་ཐོབ་ཐང་གི་རིན་ཐང་ལ་ཡིད་ཆེས་བྱེད་མཁན་འཛམ་གླིང་ཁྱོན་ཡོངས་ནང་Mercedes Benz སྣུམ་འཁོར་ཉོ་མཁན་ཚོ་གི་མདུན་ལ་འགྲམ་ལྕག་གཞུས་པ་དང་གཅིག་མཚུངས་ཡིན་སྐོར་སྐྱོན་བརྗོད་བྱས་འདུག། དེ་ནས་ཨ་རི་ཁ་ལི་ཧྥོར་ནི་ཡའི་ཨོག་ལན་གྲོང་ཁྱེར་གྱི་སུམ་ཅུ་གི་དུས་དྲན་དེ་བཞིན་བོད་ཀྱི་ཉིན་མོ་སྲུང་བརྩི་ཞུ་རྒྱུ་གི་ཐད་སྤྱི་མོས་ཐག་གཅོད་གནང་ཡོད་པའི་སྐོར་སི་ན་ལ་མོ་སྙན་སྒྲོན་ཞུས་པ་གསན་རོགས་ཞུ། ཨ་རིའི་ཁ་ལི་ཧྥོར་ནི་ཡ་མངའ་སྡེའི་ཨོག་ལན་གྲོང་ཁྱེར་གྱི་གྲོང་སྡེ་ལྷན་ཚོགས་ངོས་ནས་བོད་དོན་རྒྱབ་སྐྱོར་གྱི་གྲོས་ཆོད་གཏན་འབེབས་གནང་སྟེ། འདི་ལོའི་སུམ་ཅུ་དུས་དྲན་དེ་བཞིན་བོད་ཀྱི་ཉིན་མོར་སྲུང་བརྩི་ཞུ་རྒྱུའི་ཐད་སྤྱི་མོས་ཐག་གཅོད་གནང་ཡོད་པ་རེད་འདུག། And declaring March 10th as Tibet Day in Oakland. དེ་ཡང་འདི་གའི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་འབྱོར་བྱུང་བར་ལྟར་ན། འདི་ལོའི་གསུམ་བཅུའི་དུས་དྲན་དེ་བཞིན་ཕྱི་ལོ་1959ཡི་རྗེས་སུ་སྲུང་བརྩི་ཐེངས་59པ་དེ་ཆགས་ཀྱི་ཡོད་པ་དང་སྟབས་བསྟུན་ཏེ། ཨ་རིའི་ཁ་ལི་ཧྥོར་ནི་ཡ་མངའ་སྡེའི་ཨོ་ལན་གྲོང་ཁྱེར་གྱི་གྲོང་སྡེ་ལྷན་ཚོགས་ངོས་ནས་ཕྱི་ཟླ་2པའི་ཚེས་6ཉིན་གྱི་དགོང་དྲོ་བོད་དོན་ཐོག་གྲོས་ཆོད་གཏན་འབེབས་གནང་བ་བརྒྱུད། སྤྱི་མོས་ཀྱི་ཐོག་ནས་རྒྱབ་སྐྱོར་ཐོབ་སྟེ། ཨ་རིའི་དབུས་རྒྱལ་ཡོངས་ལྷན་ཚོགས་ཀྱི་ངོས་ནས་གྲོས་ཆོད་སྣོན་འཇུག་གནང་སྟེ། ཨ་རི་དང་རྒྱ་ནག་གཉིས་བར་གྱི་འབྲེལ་བའི་བརྒྱུད་རིམ་ནང་རྒྱ་ནག་གཞུང་གིས་བོད་མི་ཚོར་ལྟ་སྤྱོད་འཛིན་སྟངས་དེ་གལ་གནད་ཆེ་བའི་གནས་སྟངས་དུ་བརྩི་དགོས་སྐོར་དང་། དེ་བཞིན་ཨོ་ལན་གྲོང་སྡེ་ལྷན་ཚོགས་ཀྱི་ངོས་ནས་བོད་མི་རྣམས་ཀྱིས་རང་གི་གཅེས་ནོར་གཏོར་བཅོམ་ལས་སྲུང་བྱ་ཡོང་ཐབས་ཀྱི་འཚེ་མེད་ཞི་བའི་འཐབ་རྩོད་ལ་རྒྱབ་སྐྱོར་བརྟན་པོ་ཡོད་ཅེས་བཀོད་ནས། རྒྱ་ནག་གཞུང་གིས་བོད་ནང་སྲིད་བྱུས་ལག་བསྟར་བྱེད་བཞིན་པ་རྣམས་ལ་གནོན་ཤུགས་ཤིག་བསྟན་ཡོད་པ་མ་ཟད། འདི་ལོའི་གསུམ་བཅུའི་དུས་དྲན་དེ་བཞིན་ཨོ་ལན་གྲོང་ཁྱེར་ནང་བོད་ཀྱི་ཉིན་མོར་སྲུང་བརྩི་བྱེད་རྒྱུའི་ཐད་སྤྱི་མོས་ཀྱི་ཐོག་ནས་གྲོས་ཆོད་གཏན་འབེབས་གནང་ཡོད་པ་བཞིན་དུ། དེའི་ཐད་གྲོས་ཆོད་འདོན་སྤེལ་གནང་མཁན་ཨོ་ལན་གྲོང་སྡེ་ལྷན་ཚོགས་ཀྱི་ཚོགས་མི་ཌེན་དཀར་པོ་ལགས་ཀྱིས་འདི་གའི་གསར་འགོད་པར་གསུངས་ན། The Oakland City Council is declaring March 10th, 2018 as Tibet Day. ཨོ་ལན་གྲོང་སྡེ་ལྷན་ཚོགས་ཀྱི་ངོས་ནས་ཕྱི་ལོ་2011ལོའི་གསུམ་བཅུའི་དུས་དྲན་དེ་བཞིན་ཨོ་ལན་གྲོང་ཁྱེར་ནང་བོད་ཀྱི་ཉིན་མོར་གསལ་བསྒྲགས་བྱེད་ཀྱི་ཡོད་རེད། ས་གནས་འདིའི་ཉེ་འདབས་ཀྱི་གྲོང་སྡེ་གཞན་ཁག་ཅིག་གི་ནང་ལ་ཡང་དེ་མཚུངས་ཀྱི་ཐག་གཅོད་ཡོང་བའི་རེ་བ་བྱེད་ཀྱི་ཡོད། རྒྱ་ནག་གཞུང་གིས་བོད་མི་དང་བོད་རྒྱལ་ཁབ་ཀྱི་དབུ་ཁྲིད་རྣམས་ལ་ལོ་བཅུ་ཕྲག་མང་པོའི་རིང་དྲག་གནོན་དང་དགག་གནོན་བྱས་ཡོད། འཛམ་གླིང་ཁྱོན་ནས་དེ་འདྲ་བྱས་ན་འགྲིག་གི་མ་རེད་ཅེས་ལབ་དགོས་ཀྱི་ཡོད་རེད། ང་ཚོ་ཨོ་ལན་ངོས་ནས་བོད་མི་ཚོར་རྒྱབ་སྐྱོར་ཆ་ཚང་ཡོད་ཅེས་གསུངས་འདུག། It's unacceptable. We support the people of Tibet, and Oakland is fully supportive of that effort. དེ་བཞིན་ཡང་ཁོང་གིས་བོད་ནང་གི་བོད་མི་ཚོར་དམིགས་ཏེ་མུ་མཐུད་ནས་གསུངས་དོན། We remember the people of Tibet. We remember. ང་ཚོའི་ངོས་ནས་བོད་རྒྱལ་ཁབ་དང་བོད་མི་གཉིས་དྲན་གྱི་ཡོད། ཁྱེད་རང་ཚོའི་བསམ་འདུན་གྱི་ཐོག་བརྟན་པོ་གནས་དགོས་པ་རེད། མ་འོངས་རིང་པོར་མ་ཐོགས་པར་བོད་དེ་སླར་ཡང་འཛམ་གླིང་ཡོངས་ཀྱི་ངོས་འཛིན་ཡོད་པའི་རྒྱལ་ཁབ་ཞིག་ཏུ་ཡོང་གི་རེད་ཅེས་གསུངས་འདུག། Tibet once again will be its own nation, recognized by the entire world. ཡང་ཁུལ་དེའི་བོད་མིའི་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསྟན་འཛིན་རང་གྲོལ་ལགས་ཀྱིས་ལོ་ཤས་སྔོན་ནས་ཡར་རྒྱས་ཤུགས་ཆེན་པོ་འགྲོ་བཞིན་པའི་ཨོ་ལན་གྲོང་ཁྱེར་གྱི་ནང་བོད་དོན་རྒྱབ་སྐྱོར་གྱི་གྲོས་ཆོད་འདི་ལྟ་བུ་ཞིག་བཞག་ཐུབ་པ་དེ་ནི་གནད་འགག་ཆེན་པོ་ཞིག་ལ་གཟིགས་ཀྱི་ཡོད་སྐོར་སོགས་ཀྱི་འགྲེལ་བརྗོད་གནང་འདུག། བོད་མིའི་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ་གྲོས་ཆོད་བཞག་ཐུབ་པ་འདི་གནད་འགག་ཆེན་པོ་ཞིག་བརྩིས་བསྡད་ཡོད། ལོ་ཤས་སྔོན་ནས་གྲོང་ཁྱེར་འདི་ཡར་རྒྱས་ཤུགས་ཆེན་པོ་འགྲོ་དང་འགྲོ་བཞིན་པ་ཞིག་ཆགས་བསྡད་ཀྱི་ཡོད་དུས། ང་རང་ཚོའི་བོད་པའི་གི་གནད་དོན་འདི་ས་གནས་འདི་ལྟ་བུ་ནས་རྒྱབ་སྐྱོར་ཤུགས་ཆེན་པོ་ཞིག་ཡོད་པ་ཡིན་ན། ཤུགས་མ་ཐོག་ལ་ཡ་ང་རང་ཚོ་གྲོས་ཚོགས་གོང་འོག་གི་འཐུས་མི་དང་ཨ་རིའི་གཞུང་ལ་ཡ་བོད་པའི་གི་གནད་དོན་ཐོག་ལ་ཡ་རྒྱབ་སྐྱོར་སྔར་ལས་ལྷག་པ་ཅིག་ཡོང་ཐུབ་ཡ་དེ་གཞི་རྟེན་ཅིག་བཏིང་ཡོད་རེད་བསམ་པ་ཅིག་ངས་དྲན་བསྡད་ཀྱི་འདུག། སྤྱིར་ཨོག་ལན་གྲོང་ཁྱེར་ནང་མི་འབོར་ཁྱོན་འབུམ་4ཙམ་ཡོད་པའི་ནང་རྒྱ་རིགས་30000ལྷག་ཡོད་པས། ཁུལ་དེར་བོད་དོན་ཐོག་གྲོས་ཆོད་ཙམ་དུ་མ་ཟད། སྤྱི་མོས་ཐོག་ནས་གཏན་འབེབས་གནང་ཐུབ་པ་དེ་ནི་ལོ་རྒྱུས་དང་ཆབ་སྲིད་ཀྱི་ཆ་ནས་གནད་འགག་ཞིག་ཏུ་གྱུར་ཡོད་པ་རེད་འདུག། དེ་མིན་ཡང་ཉེ་འདབས་ཀྱི་གྲོང་ཁྱེར་རི་ཆི་མོན་ཌི་དང་ཨལ་སི་ཊོན། སྦར་ཀི་ལི་བཅས་ཀྱི་ནང་དུ་ཡང་དེ་དེ་བཞིན་གྱི་བོད་དོན་ཐོག་རྒྱབ་སྐྱོར་གྱི་གྲོས་ཆོད་དང་གསུམ་བཅུའི་དུས་དྲན་གྱི་སྐབས་བོད་ཀྱི་རྒྱལ་དར་འཕྱར་བ་སོགས་རྒྱབ་སྐྱོར་གྱི་རྣམ་པ་བསྟན་ཡོད་པ་རེད་འདུག། ཅེས་མི་སེར་གཙང་ཅན་དུ་སྙན་སྒྲོན་ཞུ་མི་ང་སོང་ལྷ་མོ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། རྣམ་པ་ཚོ་ད་ལྟ་གསན་བཞིན་པ་འདི་ནི་ཁམས་སྐད་ཀྱི་ཐད་གཏོང་ལས་རིམ་དེ་ཡིན། ང་ཚོ་གི་གསར་འགྱུར་མུ་མཐུད་དུ་གསན་རོགས་ཞུ། ཐའེ་ཝན་རྒྱལ་ས་ཐའེ་པེའི་རྒྱལ་སྤྱི་གི་དཔེ་དེབ་འགྲེམས་སྟོན་ཐེངས་26དེ་བཞིན་ཕྱི་ཟླ་2པ་གི་ཚེས་6ནས་10བར་ཐའེ་པེའི་འཛམ་གླིང་ཚོང་འབྲེལ་ཁང་ཆེན་གྱི་ཚོགས་ཆེན་དང་པོ་དང་གསུམ་པ་གི་ནང་གོ་སྒྲིག་གནང་ཡོད་ཅིང་། དབུ་འབྱེད་མཛད་སྒོ་ལ་ཐའེ་ཝན་སྲིད་འཛིན་དང་སྲིད་བློན་སོགས་ཕེབས་ཞུགས་གནང་ཡོད་འདུག་པ་དང་། སྐབས་དེར་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་ནས་སྟངས་འཛིན་གནང་བའི་གངས་ལྗོངས་དཔེ་སྐྲུན་ཁང་ཡང་མཉམ་ཞུགས་གནང་ཡོད་པ་མ་ཟད། བོད་དོན་དཔེ་དེབ་གསར་པ་གངས་ལྗོངས་དེབ་ཕྲེང་29དང་30དཔེ་དེབ་གྲངས་གཉིས་དབུ་འབྱེད་དང་། གངས་ལྗོངས་དེབ་ཕྲེང་གཞན་ཁག་ཅིག་སྒྲིག་བཤམས་གནང་འདུག། ཡང་དེ་རིང་ཕྱི་ཚེས་7ཉིན་གངས་ལྗོངས་དཔེ་སྐྲུན་ཁང་ནས་གསར་དུ་དཔེ་སྐྲུན་གནང་བའི་གངས་ལྗོངས་དེབ་ཕྲེང་29རྒྱ་རིགས་སྐུ་ཞབས་ཝང་ལི་ལུའུ་ལགས་ཀྱིས་དུས་ཡུན་རིང་པོ་གི་རིང་ཞིབ་འཇུག་གིས་རྩོམ་སྒྲིག་གནང་བའི་བོད་ཀྱི་ཁོར་ཡུག་དང་ཆུ་བོ། རྒྱ་ནག་གཞུང་གིས་གནོད་སྐྱོན་བཏང་བའི་རྩོམ་ཡིག་གྲངས་48ཚོགས་སྒྲིག་གི་དེབ་ཨེ་ཤ་ཡ་གི་ཆུ་མཛོད་བོད་མཐོ་སྒང་གི་ཁོར་ཡུག་འཇིགས་ཉམས་ཞེས་པ་དེ་དོན་གཅོད་ཟླ་བ་ཚེ་རིང་ལགས་དང་། ཏུན་ཧོང་གཙུག་ལག་སློབ་གྲྭ་ཆེན་མོ་གི་དགེ་རྒན་ཆེན་མོ་སྐུ་ཞབས་ཧོང་མིང་ལགས་ནས་དབུ་འབྱེད་དང་ངོ་སྤྲོད་གནང་ཡོད་འདུག། ཡང་རྒྱ་གར་ལྡི་ལི་གི་བོད་མི་གི་གཞིས་ཀ་བསམ་ཡས་གླིང་གི་ས་གནས་གཞིས་འགོ་དང་བརྒྱ་དཔོན། དགེ་རྒན་དང་ཕ་མ་བཅས་ལྷན་འཛོམས་ཀྱིས་སློབ་ཕྲུག་གི་ཤེས་ཡོན་ཡར་རྒྱས་གཏོང་ཐབས་ཐད་གྲོས་བསྡུར་གནང་འདུག། འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་གནས་ཚུལ་བཏང་བ་ལྟར་ན། སྤྱི་ཟླ་2་པ་གི་ཚེས་7་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཡོད་པའི་བོད་མི་གི་གཞིས་སྒར་བསམ་ཡས་གླིང་གི་དགེ་རྒན་ཕ་མ་ཚོགས་ཆུང་གསར་འདེམས་བྱུང་སྟེ་ཐེངས་དང་པོ་གི་ས་གནས་ཀྱི་གཞིས་འགོ་དང་། བརྒྱ་དཔོན། སློབ་གྲྭ་གི་དགེ་རྒན་དང་ཕ་མ་བཅས་ལྷན་འཛོམས་ཀྱིས་ཚོགས་འདུ་ཚུགས་ཏེ་སློབ་ཕྲུག་གི་ཤེས་ཡོན་ཡར་རྒྱས་གཏོང་ཐབས་དང་མ་འོངས་པར་ལས་འཆར་གྱི་སྐོར་ལ་གྲོས་བསྡུར་གནང་ཡོད་པ་དང་། སྐབས་དེར་བསམ་ཡས་གླིང་གི་སློབ་ཕྲུག་གི་ཕ་མ་བཀྲ་ཤིས་ལགས་དང་འབྲེལ་ཡོད་ཀྱི་དགེ་རྒན་དང་ས་གནས་གཞིས་འགོ་རྡོ་རྗེ་ལགས་དང་བརྒྱ་དཔོན་སྐལ་ལྡན་ཚེ་རིང་ལགས་སོགས་མཉམ་ཞུགས་གནང་སྟེ་གནད་ཡོད་མི་སྣ་ཁག་ཅིག་གིས་གཏམ་བཤད་སྤེལ་གྲུབ་རྗེས་ཕ་མ་དག་གིས་བསམ་ཚུལ་ཁག་ཅིག་བཏོན་ཏེ་སློབ་མ་གི་ཤེས་ཡོན་ཡར་རྒྱས་དང་སློབ་ཕྲུག་ལ་ཡ་རབས་སྤྱོད་བཟང་གི་གོམས་གཤིས་འཇུག་ཐབས་དང་ཕ་མ་དག་གིས་རང་གི་ཕྲུ་གུ་གི་ཤེས་ཡོན་ལ་འགན་གང་ལྟར་འཁུར་དགོས་མིན་བཅས་ཀྱི་ཐད་ལ་གྲོས་མོལ་ལྷུག་པོ་གནང་ཡོད་འདུག། དེ་ནས་སྲིད་མ་ལྷ་མོ་གིས་དེ་རིང་གི་གསར་འགྱུར་མུ་མཐུད་དུ་སྙན་སྒྲོན་ཞུ་གི་ཡོད་པས་རྣམ་པ་ཚོ་གསན་རོགས་ཞུ། རླུང་འཕྲིན་གསན་མཁན་རྣམ་པ་སྐུ་ཁམས་བཟང་། ང་སྲིད་དབང་ལྷ་མོ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་དེ་རིང་གསར་དུ་ཐོན་པའི་གནས་ཚུལ་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཐེངས་དང་པོར་ལྷོ་ཨ་ཧྥེ་རི་ཀའི་ནང་གཞུང་དོན་ཕྱོགས་བསྐྱོད་གནང་ཡོད་པ་རེད་འདུག། དེ་ཡང་ཕྱི་ཚེས་7་ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་གནས་ཐོག་གནས་ཚུལ་སྤེལ་བ་ལྟར་ན། སྲིད་སྐྱོང་བློ་བཟང་སེང་གེ་མཆོག་ཕྱི་ཟླ་2་པའི་ཚེས་5་ཉིན་ལྷོ་ཨ་ཧྥེ་རི་ཀའི་གྲོང་ཁྱེར་ཇོ་ཧ་ནེ་སི་བྷརག་ཏུ་ཕེབས་འབྱོར་གནང་ཡོད་པ་དང་། དེ་ནི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལྷོ་ཨ་ཧྥེ་རི་ཀའི་ནང་གཞུང་དོན་ཕྱོགས་བསྐྱོད་གནང་བ་ཐེངས་དང་པོ་ཡིན་པ་མ་ཟད། ཕྱི་ལོ་1996་ལོར་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ཁུལ་དེར་ཆིབས་བསྒྱུར་གནང་མྱོང་བའི་རྗེས། བོད་མིའི་ཆབ་སྲིད་དབུ་ཁྲིད་ལྷོ་ཨ་ཧྥེ་རི་ཀའི་ནང་གཞུང་འབྲེལ་འཚམས་གཟིགས་གནང་བ་ཐེངས་དང་པོ་ཡིན་པ་རེད་འདུག། སྲིད་སྐྱོང་བློ་བཟང་སེང་གེ་མཆོག་ཕྱི་ཚེས་5་ཉིན་གནམ་ཐང་དུ་འབྱོར་སྐབས། ལྷོ་ཨ་ཧྥེ་རི་ཀའི་བོད་ཀྱི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་དང་། ལམ་རིམ་ནང་པའི་ཆོས་ཚོགས་ཀྱི་ཚོགས་གཙོ་སོགས་ནས་ཕེབས་བསུ་ཞུས་ཡོད་པ་རེད། སྲིད་སྐྱོང་མཆོག་གྲོང་ཁྱེར་དེའི་ནང་རྟེན་གཞི་བྱས་པའི་ལམ་རིམ་ཆོས་ཚོགས་དང་། ཁུལ་དེའི་གསར་འགྱུར་ལས་ཁུངས་ཁག་ཅིག་གི་ནང་ཕེབས་ནས་བཅར་འདྲི་དང་ལེན་གནང་ཡོད་པ་རེད་འདུག། སྤྱིར་ཐེངས་འདིར་ལྷོ་ཨ་ཧྥེ་རི་ཀ་གྲོས་ཚོགས་ཀྱི་ཨིན་ཀ་ཐ་ཆབ་སྲིད་ཚོགས་པས་སྲིད་སྐྱོང་མཆོག་ལ་ཕྱི་ཚེས་8་ཉིན་ཡུལ་དེའི་གྲོས་ཚོགས་ཚོགས་སྐབས་སྲིད་འཛིན་ཛུ་མ་མཆོག་གིས་རྒྱལ་ཡོངས་གཏམ་བཤད་གནང་རྒྱུའི་མཛད་སྒོ་གལ་ཆེན་ཞིག་ཡོད་པ་དེའི་ཐོག་ཆེད་མངགས་མགྲོན་འབོད་ཞུས་ཡོད་ཀྱང་། རྒྱ་ནག་གི་ཆབ་སྲིད་ཀྱི་གནས་སྟངས་ཤིག་གི་རྐྱེན་པས་མཛད་སྒོ་ཕར་འགྱངས་གནང་དགོས་བྱུང་ཡོད་པ་རེད་འདུག། ཕྱི་ཚེས་6་ཉིན་གྱི་ཕྱེད་ཡོལ་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལྷོ་ཨ་ཧྥེ་རི་ཀའི་གྲོང་ཁྱེར་ཁབ་ཊའུན་ནང་ཕེབས་སྐབས། ས་གནས་བོད་དོན་རྒྱབ་སྐྱོར་ཚོགས་མི་རྣམས་ཀྱིས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད་འདུག། ཡང་བྱང་ཨ་རིའི་སྐུ་ཚབ་དོན་གཅོད་མཆོག་གིས་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཁུལ་གྱི་གནང་སྒོ་ཁག་ལེགས་གྲུབ་བྱུང་ཡོད་པ་རེད་འདུག། དེ་ཡང་ཕྱི་ཚེས་7་ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་གནས་ཐོག་གནས་ཚུལ་སྤེལ་བར་ལྟར་ན། བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་མཆོག་གིས་ཕྱི་ཟླ་2་པའི་ཚེས་2་ནས་5་བར་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་ཆེད་ཕེབས་གནང་སྟེ། དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་མཇལ་ཁ་ཞུ་རྒྱུ་དང་། དཔལ་རྒྱལ་དབང་ཀརྨ་པ་མཆོག་དབུ་བཞུགས་ཡོད་པའི་གསོལ་སྟོན་ལ་བཅར་རྒྱུ། དེ་བཞིན་སློབ་གྲྭ་ཁག་གཉིས་ལ་གཟིགས་སྐོར་དང་། ཀརྨ་ཐེག་གསུམ་ཆོས་གླིང་དགོན་དུ་ཕེབས་རྒྱུ། གཞན་རྒྱ་རིགས་དགེ་རྒན་ཆེན་མོ་མཇལ་རྒྱུ་བཅས་ཀྱི་ལས་རིམ་ཁག་རེ་ཞིག་ལེགས་པར་འགྲུབ་ཡོད་པ་རེད་འདུག། དེ་ཡང་སྐུ་ཚབ་དོན་གཅོད་མཆོག་གིས་ཕྱི་ཚེས་2་ཉིན་ནིའུ་ཡོག་གྲོང་ཁྱེར་སློབ་གྲྭ་ཆེན་མོའི་རྒྱ་རིགས་དགེ་རྒན་ཆེན་མོ་ཤ་མིང་མཇལ་ཏེ། རྒྱ་ནག་ནང་གི་ད་ལྟའི་ཆབ་སྲིད་གནས་སྟངས་སོགས་མཁྱེན་རྟོགས་དང་འབྲེལ། ཁོང་གིས་ཡུན་རིང་ནས་བོད་དོན་ཐོག་ཐུགས་སྣང་དང་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་ཡོད་པ་རེད། སྐབས་དེར་དགེ་རྒན་ཆེན་མོ་ཤ་མིང་གིས་ཀྱང་བོད་དོན་བདེན་པའི་འཐབ་རྩོད་ལ་རྒྱབ་སྐྱོར་གནང་རྒྱུ་ནི་ཁོང་གི་འགྱུར་བ་མེད་པའི་དམ་བཅའ་ཡིན་པས། མུ་མཐུད་རྒྱབ་སྐྱོར་ཞུ་རྒྱུ་ཡིན་སྐོར་དང་། གོང་ས་མཆོག་དང་བོད་དོན་སྐོར་ཁོང་གིས་ཕྱག་དེབ་ཅིག་འབྲི་བཞིན་ཡོད་པ་དེ་གང་མགྱོགས་ཚར་བ་གནང་རྒྱུ་ཡིན་སྐོར་གསུངས་ཡོད་པ་རེད་འདུག། ཡང་ཕྱི་ཚེས་3་ཉིན་སྐུ་ཚབ་དོན་གཅོད་མཆོག་ནིའུ་ཡོག་གྲོང་ཐོག་ཏུ་ཆགས་པའི་བརྩེ་ཆེན་སྐུ་ཕྱྭ་གླིང་དུ་ཆེད་ཕེབས་གནང་སྟེ། འཁོན་རིགས་བསྟན་པའི་མངའ་བདག་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་མཇལ་བཅར་ཞུས་ཏེ། སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ལས་དོན་བྱེད་ཕྱོགས་སོགས་ཀྱི་སྐོར་ནས་སྙན་སེང་དང་འབྲེལ་ལམ་སྟོན་གནང་སྐྱོང་ཡོང་བ་ཞུས་ཡོད་པ་རེད། ཡང་དེ་ཉིན་དགོང་དྲོ་ནིའུ་ཡོག་ཏུ་ཡོད་པའི་ཟླ་སྣང་ཐེབས་རྩ་ཁང་གི་བླ་མ་ཚེ་དབང་ལགས་ཀྱིས། དཔལ་རྒྱལ་དབང་ཀརྨ་པ་མཆོག་དབུ་བཞུགས་ཀྱི་ཐོག་ས་བྱི་གནམ་ལོ་གསར་པ་སྔོན་བསུ་གྱི་དགོང་དྲོའི་གསོལ་སྟོན་ལ་སྐུ་ཚབ་དོན་གཅོད་མཆོག་མགྲོན་འབོད་གནང་བ་བཞིན་ཆེད་ཕེབས་གནང་སྟེ། དཔལ་རྒྱལ་དབང་ཀརྨ་པ་མཆོག་ལ་གཞོན་སྐྱེས་མི་རབས་ཚོས་བོད་ཀྱི་སྐད་ཡིག་ཤེས་པ་བཟོ་ཐབས་སྐོར་སོགས་ནས་ལམ་སྟོན་ཞུས་པར། རིན་པོ་ཆེ་མཆོག་གིས་ཀྱང་ཐུགས་སྣང་ཆེན་པོས་སྐད་ཡིག་ཐོག་གི་ཆེད་ལས་མི་སྣ་ངོ་སྤྲོད་གནང་ཡོད་པ་རེད་འདུག། དེ་ནས་ཡང་ཕྱི་ཚེས་4་ཉིན་གྱི་ཕྱི་དྲོ་ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པའི་གཟའ་མཇུག་སློབ་གྲྭའི་ཕ་མའི་ཚོགས་ཆུང་དང་དགེ་རྒན་སློབ་ཕྲུག་བཅས་300་ཙམ་ལ་ངོ་འཕྲད་གནང་སྟེ་ཕྱོགས་ཡོངས་ནས་གཏམ་བཤད་གནང་ཡོད་པ་རེད་འདུག། ཡང་དེ་ཉིན་ཉིན་རྒྱབ་ཏུ་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་མཆོག་གིས་ནིའུ་ཡོག་ནང་ཡོད་པའི་ཡིན་དང་ཡིན་ཞེས་པའི་སྒེར་གཉེར་སློབ་གྲྭ་ཞིག་ལ་གཟིགས་སྐོར་གནང་ཡོད་པ་དང་། ཕྱི་ཚེས་5་ཉིན་ནིའུ་ཡོག་གྲོང་ཁྱེར་ནས་ཆུ་ཚོད་2་ཀྱི་ལམ་ལ་ཡོད་པའི་ཀརྨ་ཐེག་གསུམ་ཆོས་གླིང་དགོན་དུ་ཕེབས་ནས་འབྲེལ་ཡོད་མཁན་པོ་ལས་སྣེ་རྣམས་མཇལ་ཏེ། ཀུན་གསལ་དོན་ཁང་གི་ངོས་ནས་བྱང་ཨ་རིའི་ཁུལ་གྱི་ཡོན་ཆེན་རྣམས་ལ་དུས་ཐུང་ཟབ་སྦྱོང་དང་། དབྱར་གསེང་ལས་གཞི་སོགས་ཐབས་ལམ་སྣ་ཚོགས་ཀྱི་ཐོག་ནས་བོད་ཀྱི་སྐད་ཡིག་སློབ་སྦྱོང་སྤྲོད་རྒྱུར་ཤུགས་སྣོན་རྒྱག་བཞིན་ཡོད་པ་དེའི་ཐོག་དགོན་པའི་ངོས་ནས་མཐུན་འགྱུར་རོགས་རམ་ཡོང་བའི་བཀའ་མོལ་སོགས་ཞུས་ཡོད་པ་རེད་འདུག། ཡང་ཐེ་ཝན་གྱི་ལིན་ཧྭ་རྫོང་དུ་ས་ཡོམ་རིམ་པ་6.4་ཅན་ཞིག་བརྒྱབ་ནས་ཉུང་མཐར་མི་བདུན་གྱི་ཚེ་སྲོག་ཤོར་བ་དང་། མི་གྲངས་245་ལྷག་ལ་རྨས་སྐྱོན་བྱུང་ཡོད་པ་རེད་འདུག། དེ་ཡང་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་བར་ལྟར་ན། ཕྱི་ཚེས་6་ཉིན་ཐེ་ཝན་གྱི་དགོང་དྲོའི་ཆུ་ཚོད་11་དང་སྐར་མ་50་ཙམ་གྱི་ཐོག་ཐེ་ཝན་ལིན་ཧྭ་རྫོང་དུ་ས་ཡོམ་རིམ་པ་6.5་ཅན་ཞིག་བརྒྱབ་སྟེ། ད་ལྟའི་ཆར་ཉུང་མཐར་མི་བདུན་རྐྱེན་འདས་སུ་ཕྱིན་པ་དང་། མི་གྲངས་254་ལྷག་ལ་རྨས་སྐྱོན་བྱུང་ཡོད་འདུག། དེ་མིན་མི་གྲངས་140་ལྷག་གར་སོང་ཆ་མེད་དུ་གྱུར་ཡོད་འདུག་པ་དང་། CNN་གསར་འགྱུར་ཁང་གིས་གནས་ཚུལ་སྤེལ་བར་ལྟར་ན། མ་མཐར་མི་གྲངས་10000་ཙམ་ཞིག་ཐོག་བརྩེགས་ཁང་ཆེན་ཞིག་གི་ནང་ཡོད་པའི་མཛེས་བཟོ་ཁང་དུ་ལྷག་ཡོད་པར་ཡིད་ཆེས་བྱེད་ཀྱི་འདུག་ལ། གཞན་ཐོག་བརྩེགས་ཁང་ཆེན་དེའི་ནང་ཐོ་འགོད་བྱས་པའི་མི་གྲངས་37་ལ་འབྲེལ་བ་བྱེད་ཐུབ་ཀྱི་མེད་པ་རེད་འདུག། ཐེངས་འདིའི་ས་ཡོམ་གོད་ཆག་གི་ཁྲོད་ཐོག་བརྩེགས་ཁང་ཆེན་མང་པོ་ཞིག་ས་ལ་འགྱེལ་ཡོད་པ་དང་། གཞུང་ལམ་དང་ཟམ་པ་སོགས་འཛུགས་སྐྲུན་ལའང་གཏོར་སྐྱོན་ཆེན་པོ་ཐེབས་ཡོད་སྟབས། གྲོང་ཁྱེར་མྱུར་སྐྱོབ་ཚན་པ་དང་མེ་གསོད་རོགས་སྐྱོབ་སོགས་ནས་མུ་མཐུད་མྱུར་སྐྱོབ་བྱེད་བཞིན་ཡོད་པ་རེད་འདུག། ཨ་རིའི་ས་གཤིས་རིག་པའི་ཚོགས་པ་ཞིག་གིས་བརྗོད་པར་ལྟར་ན། ཐེངས་འདིའི་ས་ཡོམ་དེ་ལིན་ཧྭ་རྫོང་གི་བྱང་རྒྱུད་ནས་ས་ཁྱོན་སྤྱི་ལེ་21་བར་ཤུགས་རྐྱེན་ཐེབས་ཡོད་པ་དང་། ས་མ་རུབ་སྔོན་ལ་ཡང་བསྐྱར་ས་ཁྱོན་ཆ་ཚད་སྤྱི་ལེ་9.5་ཅན་ཞིག་བརྒྱབ་ཡོད་པ་རེད་འདུག། ཕྱི་ཚེས་7་ཉིན་གྱི་ཞོགས་པར་ཐེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཡིན་ཝུན་གནོད་འཚེ་ཕོག་ཁུལ་དུ་ཕེབས་ཏེ། ཛ་དྲག་མྱུར་སྐྱོབ་པའི་སེམས་ཤུགས་མ་ཆག་པའི་ཐོག་ནས་མིའི་ཚེ་སྲོག་སྐྱོབ་པར་མུ་མཐུད་ཧུར་བརྩོན་བྱེད་དགོས་པ་དང་། སྲིད་གཞུང་གི་ངོས་ནས་ཕྱོགས་ཡོངས་ནས་གཟིགས་རྟོག་དང་རོགས་རམ་གང་ལེགས་གནང་རྒྱུ་ཡིན་སྐོར་སོགས་གསུངས་ཡོད་པ་རེད་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་རེད། ལྕམ་ལགས་དེ་རིང་གི་གསར་འགྱུར་ཁག་མུ་མཐུད་གསན་རོགས་ཞུ། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་ཕྱོགས་ཀྱི་སློབ་ཕྲུག་ཚོ་ལ་རིན་མེད་སོ་བརྟག་དཔྱད་དང་སྨན་སྦྱིན་གནང་བཞིན་པའི་གནས་ཚུལ་ཞིག་ཐོན་གི། འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་གནས་ཚུལ་བཏང་བ་ལྟར་ན། ཡུ་རོབ་ཀྱི་རྒྱལ་ཁབ་སུའི་ཙི་ལན་ནང་རྟེན་གཞི་བྱས་པའི་ཝེ་མ་ལ་རོགས་ཚོགས་དང་ཨི་ཊ་ལི་ནང་རྟེན་གཞི་བྱས་པའི་པ་ལ་མོ་གཙུག་ལག་སློབ་གྲྭ་གཉིས་ཐུན་མོང་གིས་གོ་སྒྲིག་མཐུན་རྐྱེན་གནང་བའི་ཐོག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་འཚོ་བྱེད་ཁམས་གསུམ་སྨན་ཁང་གིས་མཉམ་རུབ་གནང་བའི་འོག་ཟླ་འདི་གི་ཚེས་3་ནས་དབུ་འཛུགས་ཀྱིས་ཉིན་10་གི་རིང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་གཞིས་ཁོངས་ནང་ཡོད་པའི་བོད་པའི་སློབ་གྲྭ་ཁག་གི་དགེ་ལས་སློབ་ཕྲུག་རྣམས་ལ་སོ་གི་འཕྲོད་བསྟེན་ཐོག་དོ་སྣང་གོ་རྟོགས་ཀྱི་ལས་འགུལ་སྤེལ་བ་དང་སྦྲགས། སོ་གི་དཀའ་ངལ་ཡོད་པའི་སློབ་ཕྲུག་རྣམས་ལ་རིན་མེད་ཀྱི་ཐོག་སྨན་བཅོས་ཀྱི་ལས་འགུལ་སྤེལ་བཞིན་ཡོད་འདུག། ཡང་རྒྱ་ནག་གཞུང་གི་ཉེན་རྟོག་པས་ངོ་རྟགས་ཆེད་རྫས་དང་འབྲེལ་བའི་ཉེས་པའི་མི་གཤིས་བཀོལ་སྤྱོད་བྱེད་འགོ་བརྩམས་ཡོད་པ་རེད་འདུག། བི་བི་སི་གིས་ཕྱི་ཚེས་7་ཉིན་གནས་ཚུལ་སྤེལ་དོན་བྱས་ན། མི་གཤིས་འདི་གི་ནང་དོགས་གཞི་ཡོད་མཁན་ཚོ་ལ་དམིགས་པའི་ཉེན་རྟོག་སྡེ་ཚན་གྱི་ནང་ཁུལ་གྱི་གཞི་འཛིན་ཟིན་ཐོ་དང་མཐུན་ཡོད་པའི་ཆ་ནས། མི་གཤིས་འདྲེས་མ་གི་ཡོད་ཚད་དེ་གིས་མང་ཚོགས་ཀྱི་དཀྱིལ་དུ་དོགས་གཞི་ཡོད་མཁན་ཚོ་ངོ་རྟགས་ཆད་པ་ཙམ་དུ་མ་ཟད། དེ་མ་ཐག་ངོས་འཛིན་ཐུབ་ཀྱི་ཡོད་པ་རེད། ཡིན་ཡང་སྐྱོན་རྒྱག་མཁན་དག་གིས་འཕྲུལ་རིག་དེ་གིས་གཞུང་ཕྱོགས་ལ་དབང་ཤུགས་རྣལ་མ་ཞིག་སྤྲད་པ་རེད་ཞེས་བཀོད་པ་རེད། རྒྱ་ནག་གཞུང་འབྲེལ་མི་མང་ཉིན་རེ་གི་ཚགས་པར་སྟེང་གནས་ཚུལ་སྤེལ་བའི་ནང་། མི་གཤིས་འདྲེས་མ་གི་ཡོ་ཆས་དེ་གིས་དོགས་གཞི་ཅན་གྱི་མི་སྣ་བདུན་འཛིན་བཟུང་ཐུབ་པར་ཕན་ཐོགས་ཡོད་པ་མ་ཟད། ཐོབ་ཐང་ལག་ཁྱེར་རྫུན་མ་བེད་སྤྱོད་བྱེད་མཁན་གྱི་མི་26་གི་ངོ་རྟགས་ཆད་ཡོད་ཚུལ་བཤད་པ་རེད། དེ་ནི་དེ་རིང་བཀའ་བསྟན་གླེང་མོལ་གྱི་ལེ་ཚན་ནང་དཔལ་རྒྱལ་བ་ཀརྨ་པ་མཆོག་གིས་ཉེ་ཆར་ཕྱི་ཚེས་4་ཉིན་གྱི་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་ནང་གི་མཛད་འཕྲིན་སྐོར་ལ། ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་དག་སྣང་ཐེབས་རྩ་ཚོགས་པ་གི་གཙོ་འཛིན་ཚེ་དབང་རིན་པོ་ཆེ་མཆོག་ལ་ཕྱོགས་གཅིག་གིས་ངས་བཀའ་འདྲི་ཞུས་པ་ཞིག་གསན་རོགས་ཞུ། བཀའ་བསྟན་གླེང་མོལ་གྱི་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་དེ་རིང་ང་ཚོ་ལེ་ཚན་འདིའི་ནང་ལ་ཡང་དག་སྣང་ཐེབས་རྩ་ཚོགས་པ་གི་གཙོ་འཛིན་ཆོས་རྗེ་བླ་མ་ཚེ་དབང་རིན་པོ་ཆེ་གདན་འདྲེན་ཞུས་ཡོད། ཉེ་ཆར་དཔལ་རྒྱལ་བ་ཀརྨ་པ་མཆོག་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་ནང་ལ་ཆོས་འབྲེལ་མཛད་འཆར་དེ་གི་ནི་གོ་སྒྲིག་གནང་མཁན་དག་སྣང་ཐེབས་རྩ་ཚོགས་པ་ཆགས་བསྡད་ཡོད་རེད། དེ་འདྲ་བྱེད་དུས་དཔལ་རྒྱལ་བ་ཀརྨ་པ་མཆོག་ད་ཨ་རི་ལ་ཕེབས་ནས་ཟླ་བ་ཁ་ཤས་རིང་ལ་ཡང་ད་ངལ་གསོ་བྱས་བྱས་ནི་བཞུགས་བསྡད་ཡོད་རེད། ནི་ད་ད་རེས་པོ་སི་དེ་མཛད་འཆར་དེ་ཐེངས་དང་པོ་སོང་ད་ཆགས་བསྡད་ཡོད་རེད། དེ་བྱེད་དུས་ད་གལ་ཆེན་པོ་ཅིག་ཡིན་པ་མང་པོ་ཅིག་གིས་གཟིགས་བསྡད་འདུག། དག་སྣང་ཐེབས་རྩ་ཚོགས་པ་ངོས་ནས་ཡང་ག་རེ་གཟིགས་འདུག། ང་ཚོ་བླ་མ་ཚེ་དབང་རིན་པོ་ཆེ་ལ་ཡང་བཀའ་འདྲི་ཞུ་གི་ཡིན། ཁྱེད་རྣམ་པ་ཚོ་ངོས་ནས་ད་ད་རིང་དཔལ་རྒྱལ་བ་ཀརྨ་པ་མཆོག་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་ནང་ལ་ད་མཛད་འཕྲིན་དེའི་ཐོག་ལ་ཡང་གལ་ཆེ་ཆུང་དེ་ག་འདྲ་ངོས་འཛིན་གནང་གི་ཡོད། བློ་སྦྱོང་གི་ཉམས་ལེན། བྱང་ཆུབ་སེམས་ཀྱི་ཉམས་ལེན། ནང་པ་སངས་རྒྱས་ཀྱི་ཉམས་ལེན་གཙོ་བོ་ཡིན་དུས། དེ་ལ་ཡང་ཅིག་མན་ངག་ཟེར་ནའི་འདྲ་འདུག། ཆོས་ཟེར་ནའི་འདྲ་འདུག། དེ་འདྲ་མེད་པ་ཡིན་པ་རེད། དེ་ཡིན་དུས་ཨ་ནི་དཔེ་མ་སྲིད་ཀྱི་ད་དེ་འདྲ་ཞིག་དེ་གང་སོགས་རེད། བཀའ་ཆོས་དེ་ཨ་ནི་གལ་ཆེན་པོ་ཡིན་པ་རེད་ལ། ཡིན་པ་ནང་བཞིན་གྱི་ཡག་པོ་བྱུང་སོང་། ཨ་ནི་བཀའ་དབང་ལ་ཆ་བཞག་ན་རྗེ་བཙུན་འཕགས་མ་སྒྲོལ་མའི་གི་བཀའ་དབང་ཡིན་དུས། ནང་པ་ཕལ་ཆེར་ཅིག་རྗེ་བཙུན་འཕགས་མ་སྒྲོལ་མ་ལ་གསོལ་བ་བཏབ་རྒྱུ་དང་དེའི་སྒོ་ནས་ཉམས་ལེན་བྱེད་མཁན། ཐ་ན་ཅིག་གཟུངས་སྔགས་ལས་འདོན་མ་ཤེས་པ་ཡིན་ནའི་ཨ་ནི་འདོན་མཁན་དེ་འདྲ་ཡིན་པ་ཡིན་དུས། ད་དེ་ཚོ་མང་པོ་ཅིག་ལ་ཡང་ནི་བཀའ་དབང་དེ་བྱུང་བ་ཡིན་དུས། དཔེ་མ་སྲིད་ཀྱི་དེ་ནི་ང་རང་གི་ཉམས་ལེན་བྱེད་ཡག་ལ་ཡང་ཨ་ནི་ཕན་ཐོགས་ཞེ་དྲག་བྱུང་སོང་། ད་བཀའ་དབང་རག་སོང་། དེ་སྔ་བར་དུ་དེ་འདྲའི་དབང་ཐོབ་མ་མྱོང་བྱས་ནས་དེ་འདྲའི་སངས་རྒྱས་ཀྱང་མང་པོ་འདུག་དེ་ནས་ཨ་ནི་ད་བཀའ་དབང་བཀའ་ཆོས་གནང་ཚར་གྲུབ་ནས་ཉི་མ་གཉིས་འདྲ་འགྲོ་གི་ཡོད་རེད། དེ་འདྲ་བྱེད་དུས་ད་དེ་ནང་ལ་ཡང་མི་མང་པོ་ཞེ་པོ་ཅིག་གིས་ད་ཐུགས་རྗེ་ཆེ་དང་དཔེ་དེ་བཀའ་ཆོས་བཀའ་དབང་དེ་གོ་སྒྲིག་བྱས་པ་དཔེ་མ་སྲིད་ཡག་པོ་བྱུང་། ཨ་ནི་ཕན་ཐོགས་ཞེ་དྲག་བྱུང་། མུ་མཐུད་ནས་དེ་འདྲ་བྱས་ནས་གོ་སྒྲིག་གནང་རོགས་བྱེད་གསུང་མཁན་མང་པོ་འདུག་ལ། ལགས་སོ། སྐབས་དུས་གང་སོགས་རེད། ཅིག་བཀའ་དབང་བཀའ་ཆོས་ཞུ་སྐབས་ཡང་མི་མང་པོ་ཅིག་གིས་དེ་ནས་དཔེ་གང་སོགས་རེད། ང་རང་ལ་འབྲེལ་བ་བྱུང་ཐུགས་རྗེ་ཆེ་ཞུ་གི་འདུག་ལ། མང་པོ་ཅིག་གིས་ཨ་ནི་དེ་འདྲ་བྱས་ནས་དཔེ་དེ་ངུ་མཁན་ཀྱང་མང་པོ་འདུག་དེ་ནས་དཔེ་དེ་དེ་རིང་གི་བཀའ་ཆོས་དེ་དཔེ་མ་སྲིད་ཀྱི་དཔེ་སེམས་ལ་འགྱུར་བ་ཐེབས་སོང་། ཉམས་ལེན་ལ་ཡང་དཔེ་མ་སྲིད་ཕན་ཐོགས་ཡོང་ས་རེད་བྱས་ནས་སེམས་ཀྱི་དེ་མི་བོད་པ་མང་པོ་གིས་དེ་འདྲ་སེམས་ཀྱི་འདུག་དཔལ་རྒྱལ་ཀརྨ་པ་གིས་གསུང་ཆོས་གནང་འདུག་པ་དེ་གསུངས་སོང་། དེ་སྔ་ནས་ཡང་བོད་ཀྱི་ལོ་གསར་འཆར་ལ་ཉེ་བ་ཡིན་ད། བོད་པ་ཚོ་གཙོས་བྱས་པའི་གི་མི་མང་པོ་ལ་ད་ཁྲི་སྲོང་ལྡེའུ་བཙན་པོ་གི་ཚེ་དབང་བསྩལ་པ་ཡིན་ད། ད་རེས་པོ་རྒྱ་བོད་ཀྱི་ལོ་གསར་འཆར་ལ་ཉེ་བ་ཡིན་ད་ནི། ཨ་ཟི་ཟླ་སྣང་ཐེབས་རྩ་ཚོགས་པ་གིས་གོ་སྒྲིག་གནང་བ་དེ་བཞིན་ཨ་ནི་རྒྱ་རིགས་ཀྱི་ཆོས་གྲོགས་རྣམ་པ་གཙོ་བོ་བྱས་ཏེ་ཨ་ནི་ཆོས་འབྲེལ་མཛད་ཀྱིན་མཛད་དམ་ཙང་དཔལ་རྒྱལ་ཀརྨ་པ་མཆོག་གིས་གསུངས་དུས་ད་ད་རེས་པོ་ཚེ་ཆོས་ཞུ་བ་དེ་ནང་ལ་ཡང་རྒྱ་མི་མང་པོ་ཅིག་ཕེབས་ཡོད་ས་ཡིན་ས་རེད། དེ་བྱེད་དུས་ག་ཚད་ལ་ཕེབས་ཡོད་ན་མཁྱེན་དམ་པས། ཅིག་བརྒྱ་ཆ་60་ཙམ་ཕལ་ཆེར་རྒྱ་མི་རིགས་ཡིན་ས་རེད། དེ་ནས་ད་རྒྱ་མི་ཡིན་པའི་ནང་ནས་གཙོ་ཆེ་དེ་དེ་ནས་ཨ་རི་དང་ད་ནིའུ་ཡོག་དང་དེ་ནས་ཨ་རིའི་མངའ་སྡེ་དེ་ནས་འདྲ་མི་འདྲ་མང་པོ་ནས་དེ་འདྲ་བྱས་ནས་ཕེབས་བསྡད་པ་མང་པོ་འདུག་ཨ་ནི་ཕྱི་ལོགས་ད་རྒྱ་ནག་སྐམ་ས་ཆེན་པོ་ནས་དེ་འདྲ་བྱས་ནས་ཡོང་མཁན་ཀྱང་ཨ་ནི་མང་པོ་ཞེ་དྲག་འདུག་ད་སྤྱི་བཏང་གི་དཔེ་དེ་ག་ཚོད་རེད། ད་རེས་བཀའ་ཆོས་གནང་ཡག་བཀའ་ཆོས་བཀའ་དབང་གནང་ཡག་གི་ཨ་ནི་ཅིག་དུས་ཚོད་དེ་ཉི་མ་གཅིག་མ་གཏོགས་མེད་པ་བྱས། ཨ་ནི་ཡང་དུས་ཚོད་ཐུང་ཐུང་ཅིག་གི་ནང་ཐག་གཅོད་བྱུང་བ་ཡིན་དུས་དེ་མང་པོ་ཅིག་ནི་ཕེབས་པ་བསམ་པ་ཡིན་ནའི་ཨ་ནི་གནམ་གྲུ་གདན་ཞུ་རག་ཡག་དང་ད་དེ་འདྲའི་ལས་ཀ་དགོངས་པ་རག་ཡག་དང་ད་སོ་སོའི་རྒྱུ་མཚན་སྣ་ཚོགས་བརྟེན་ནས་ཕེབས་མ་ཐུབ་པ་དེ་འདྲའི་གི་བློ་འགྱོད་བྱེད་མཁན་མང་པོ་འདུག་རྒྱ་ནག་སྐམ་ས་ཆེན་པོ་རེད། ཐེ་ཝན་ཧོང་ཀོང་ལ་སོགས་པ་ནས་ཕེབས་མཁན་མང་པོ་འདུག་ལགས་སོ། ཁྱོན་བསྡོམས་ག་ཚད་འདུག་ཚོགས་ཁང་ནང་ལ་ཡང་མི་ག་ཚད་ལ་ཤོང་སོང་། ཚོགས་ཁང་ཁོ་རང་གི་ཚད་གཞི་ལ་མི་2000་ལྷག་ཙམ་རེད། ཨ་ནི་ཡིན་པ་དེ་ཏག་ཏག་དེ་དེ་འདྲ་བྱས་ནས་ཁོ་རང་ཕན་གྱི་བྱུང་སོང་། དེ་ནས་ཡང་ཅིག་མང་པོ་ཅིག་ག་ཚོད་རེད། ནི་ཕན་འདོད་ཡོད་པ་བྱས་འཛིན་ཤོག་དེ་ཚོ་གང་ཚོད་རེད། ལེན་དུས་ཉོས་ཚར་དུས་ཡང་སོ་སོའི་གནས་སྟངས་ལ་བརྟེན་པས་ཡང་ཕེབས་མ་ཐུབ་པ་དེ་འདྲ་བྱུང་སོང་། ལགས་སོ་ལགས་སོ། ད་མདོར་ན་ནི་དེ་ནས་དཔེ་མི་མང་པོ་ཞེ་དྲག་འཛོམས་སོང་། ལགས་སོ་ལགས་སོ། དེ་ནས་སྤྱི་ཚེས་4་ཉིན་པོ་ལ་ད་དཔལ་རྒྱལ་ཀརྨ་པ་མཆོག་གིས་ཞོགས་ཀས་དང་ཕྱི་དྲོ་བྱས་དམ་ཚིག་འཛིན་བྱ་གནང་འདུག་ཚར་ལ། ཨ་ནི་དེའི་སྔོན་གྱི་སྤྱི་ཚེས་3་ཉིན་གྱི་དགོང་མོ་ལ་ཡང་རྣམ་པ་ཚོ་ཚོགས་པ་ངོས་ནས་ཡང་དཔལ་རྒྱལ་ཀརྨ་པ་མཆོག་སྐུ་མགྲོན་གཙོ་བོ་གདན་འདྲེན་ཞུས་པའི་ཐོག་ནས་ད་འབྲེལ་མི་སྣ་གལ་ཆེ་ཁག་དང་ཨ་ནི་ཨ་རིའི་སྐུ་ཚབ་དོན་གཅོད་ཟེར་ན་ཨ་ནི་བོད་མི་སྒྲིག་འཛུགས་ཀྱི་ད་སྐུ་ཚབ་རེད་པ། དངོས་གྲུབ་ཚེ་རིང་མཆོག་གཙོས་པའི་ཚོགས་སྡེ་ཁག་གི་ལས་བྱེད་མི་སྣ་མང་པོ་ཅིག་གདན་འདྲེན་ཞུས་བྱས་དགོང་མོ་གི་གསོལ་ཚིགས་ཅིག་བཤམས་འདུག་དེ་སྐོར་ལ་རིན་པོ་ཆེ་གིས་མུ་མཐུད་དུ་ངོ་སྤྲོད་ཅིག་གནང་རོགས་ཅེས་ཞུ་བ་ཡིན། སྐུ་མགྲོན་གཙོ་དེ་དེ་ནས་ང་ཚོ་ད་ལྟ་ནིའུ་ཡོག་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་ཚེ་རིང་ལགས་ཡིན་པ་རེད། དེ་ནས་ད་གལ་ཆེ་ཤོས་ཅིག་ག་རེ་ཆགས་བསྡད་ཡོད་ཟེར་ན་རྒྱ་གར་གཞུང་ཡིན་པ་འདྲ། དེ་ནས་གཙོ་བོ་དེ་རྒྱ་གར་གཞུང་གི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ནང་གི་ད་ཅིག་འགན་འཛིན་འོ་དེ་འདྲ་ཅིག་ཁོང་དེ་འདྲ་ཅིག་ཡོད་རེད། དེ་ཁོང་གི་འདུག་ད་ཁོང་གི་དེ་རྒྱ་མིང་ཡིན་ན་ཨིན་ཇི་མིང་ཡིན་ན་དེ་ངས་ད་ལྟ་ཡག་པོ་ཞུ་ཐུབ་ཀྱི་མི་འདུག་ད་གཙོ་བོ་དེ་ཁོང་རྣམ་པ་གཉིས་ཕེབས་པ་རེད། དེ་ག་ནང་བཞིན་གྱི་དེ་ནི་སློབ་གྲྭ་ཆེན་མོ་ཉི་མ་རྒྱལ་བ་ཀརྨ་པ་ནི་སློབ་གྲྭ་ཆེན་མོ་དེ་འདྲ་ལ་མང་པོ་ཕེབས་སོང་བ། འོ་དེ་འོ་དེ་ཚོ་སློབ་དེ་ཚོ་གི་ད་ཅིག་གང་ཐོག་རེད། འགན་འཛིན་རེད། ཡང་ཅིག་སློབ་དཔོན་རེད། དེ་འདྲས་ ཅིག་གང་སོང་རེད། སློབ་སྟོན་པ་རེད། དེ་འདྲའི་ཁ་ཤས་དེ་འདྲ་བྱས་ནས་ཕེབས་བསྡད་འདུག་ད་གཙོ་བོ་དེ་ཁོང་རྣམ་པ་རེད། དེ་ནས་ད་ཅིག་ནིའུ་ཡོག་དང་ནིའུ་ཇར་སི་ལ་ནིའུ་ཇར་སི་གི་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་གཙོ་བོ་གྱུར་པའི་དེ་ནས་ཚོགས་སྐྱིད་30་ལྷག་ཙམ་ཞིག་འདུག་དེ་ཚོ་གི་ཚོགས་གཙོ་དང་སྐུ་ཚབ་ད་དེ་འདྲ་ནས་ཕེབས་བསྡད་ཡོད་རེད། ཨ་ནི་ཧི་མ་ལ་ཡ་ད་ལྟ་ནང་པའི་གི་ཚོགས་པ་ཡོད་པ་རེད། དེའི་ཚོགས་པའི་འོག་ལ་ཡང་ཚོགས་སྐྱིད་མང་པོ་ཞིག་འདུག་ཁོང་རྣམ་པ་ཕལ་ཆེར་དེ་འདྲ་བྱས་ནས་ཕེབས་སོང་། ཨ་ནི་ད་ལྟ་འབྲུག་པའི་ད་ལྟ་བོད་ཀྱི་ད་སྐྱིད་སྡུག་ཟེར་ནས་ཚོགས་པ་ཅིག་འདུག་དེའི་ནང་དེའི་གི་ད་ནི་ཚོགས་གཙོ་ཕེབས། དེ་འདྲ་བྱས་ནས་ད། དེ་འདྲ་བྱས་ནས་ཕེབས་པ་རེད། ཨ་ནི་ད་རྒྱ་རིགས་རེད། ཡང་མི་རིགས་ཨིན་ཇི་ཤོད་དགོས་རེད་པ། དེ་འདྲའི་དེ་ནི་གནད་ཡོད་མི་སྣ་དེ་འདྲ་བྱས་ནས་མང་པོ་ཡོད་ཕེབས་སོང་། དེ་ནས་ད་དེ་འདྲ་ཡིན་དུས་དེ་ནས་གཙོ་བོ་དེ་ད་དེ་རིང་ཁ་སང་བཏང་རེད། གཞས་སྣ་འདྲ་མ་འདྲ་གཟིགས་འབུལ་ཞུ་ཡ་རེད། ད་ནི་ཞལ་ལག་ཕུལ་ཡ་རེད། དེ་འདྲ་བྱས་ནས་དེ་འདྲ་ད་དང་ཞུས་པ་དེ་ཚོ་དཔེ་མ་སྲིད་དེ་ནས་གྲ་འགྲིག་པོ་འདྲ་པོ་ཞིག་སོ་དངོས་གནས་དེ་འདྲ་བྱས་ནས་བྱུང་སོང་བསམ་པ་དེ་འདྲ་ཡོད། ཨ་ནི་ཡག་ད་མདོར་ན་ཡག་པོ་ཞེ་དྲག་རེད་སོང་། རྣམ་པ་ཚོ་ངོས་ནས་ཉི་མ་གཉིས་ཙམ་ལ་ཡ་ད་གཅིག་ལ་དགོང་མོ་གི་གསོལ་ཚིགས་བཤམས་གཅིག་རེད། གཉིས་པ་དེ་ལ་ཡ་རྒྱལ་བ་ཀརྨ་པ་མཆོག་གིས་བཀའ་ཆོས་གནང་། ད་དེ་ཚོ་ཚང་མ་གཅིག་གོ་སྒྲིག་གནང་རེད། ད་དེ་གི་གཙོ་ཆེ་ཤོས་ཀྱི་དགོས་པ་རྒྱུ་མཚན་དེ་ག་འདྲ་ན་ཟེར་ལ་ངོས་འཛིན་གནང་གི་ཡོད། ལོ་གསར་པ་ཟིན་འགྲོ་ཡོད་དུས་ཨ་ནི་ལོ་གསར་གྱི་ཅིག་དུས་སྟོན་དུས་ཆེན་ཨ་ནི་དེ་འདྲ་གཏོང་ཡ་དེ་དཔེ་ཅིག་མི་རིགས་ག་འདྲ་ཞིག་ཡིན་ན་གལ་ཆེན་པོ་བརྩི་གི་འདུག་བ། དེ་འདྲ་ཡིན་དུས་དེ་ནི་དེ་ཡིན་པ་གཞིར་བཟུང་གིས་ད་དཔལ་རྒྱལ་དབང་ཀརྨ་པ་མཆོག་གཙོ་བོར་གྱུར་པའི་དེ་ཅིག་འབྲེལ་ཡོད་སྐུ་མགྲོན་མང་པོ་ཞིག་ཨ་ནི་ཅིག་ལྷན་རྒྱས་འཛོམས་པ་གནང་ནས་དེའི་ཐོག་ནས་དེ་ནི་ཅིག་འཛོམས་ནས་ཅིག་ལོ་གསར་དུས་སྟོན་ཅིག་དུས་ཆེན་བསུ་བ་ཞུ་ཡ་དེ་འདྲ་བྱུང་བ་ཡིན་དུས་དེ་ཅིག་ང་ཚོ་ང་རང་ཚོ་གལ་ཆེན་པོ་འདྲ་པོ་ཞིག་མཐོང་སོང་། ད་གཙོ་བོ་དེ་བཀའ་ཆོས་བཀའ་དབང་རེད། བཀའ་ཆོས་བཀའ་དབང་དེ་ཨ་ནི་ཅིག་སེམས་ཅན་མང་པོ་ལ་དངོས་དང་བརྒྱུད་བྱས་ནས་ཕན་ཐོགས་ཡོང་གི་རེད་བ། ལགས་རེད་རིན་པོ་ཆེ། ད་དེ་རིང་དུས་ཚོད་ཀྱི་རྐྱེན་གྱིས་ལེ་ཚན་དེ་དེ་མཚམས་བཞག་དགོས་ཁེལ་སོང་། ཐུགས་རྗེ་ཆེ་རིན་པོ་ཆེ། ལགས་སོ། གསན་མཁན་རྣམ་པ་ཚོ། ང་ཚོ་རྗེས་མ་གི་ལེ་ཚན་ནང་མཇལ་ཡོང་། དེ་རིང་གི་གསར་འགྱུར་ནང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་ནང་སེང་གེ་གཙང་པོ་གི་གནས་ཚུལ་ཐད་ལ་ཐའེ་ཝན་གྱི་སྲིད་འཛིན་གྱི་མཚན་ཐོག་ཏུ་སོགས་ཀྱི་འཚམས་འཕྲིན་སྩལ་བ། མ་ཟད་དེར་སྣུམ་འཁོར་བཟོ་ཚོང་ལས་ཁུངས་ཀྱིས་རྒྱ་ནག་གི་གནོན་ཤུགས་ལ་མགོ་སྒུར་ཡོད་སྐོར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་སྐྱོན་བརྗོད་གནང་འདུག་ཨ་རི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། དེ་རིང་གི་ལས་རིམ་གཙོ་སྐྱོང་མཛད་མཁན་ང་ཆོས་སྐྱིད་དང་གསར་འགྱུར་འགན་འཁུར་བ་དཔལ་ལྡན་རྒྱལ་ལགས། ལས་རིམ་བཀོད་སྒྲིག་པ་རྒྱལ་ཐོག་ལགས། འཕྲིན་གཏོང་ལག་རྩལ་བ་ཁོ་རིང་ཡིན། རྣམ་པ་ཚོ་ང་ཚོ་གི་ལས་རིམ་གསན་པར་ཐུགས་རྗེ་ཆེ།